और लाला, आपने यार 200 रुपये कम नहीं किया, सच में यार। हमारा एक ही रेट होता है, फिक्स रेट होता है। नहीं, एक रेट में कम से कम 100 तो कम किया ना, और भी 100 रुपये कम करना था क्या? 100 रुपये कम नहीं करते हम। करना चाहिए यार। ཨོ་ཁེ། ལགས་སོ། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ཨ་ནི་ད་ལྟ་ང་དེ་ལ་ཡོད་ལོ། ཧའི་ཝེ་ལ་ཡོད། ཧའི་ཝེ། ཧའི་ཝེ་གི་ཅིག་ཇ་འཐུང་ས་རོ་ཡོད་རེད་ཡ། དེ་ལ་ཁ་རོ། འདི་རེད་ད། ཇ་འཐུང་ས་རོ་ཡ། ཞིང་ཡོང་ཇ་རོ་འཐུང་དུས་ཨ་ནི་ཞི་གེ་ཕ་ནི་མ་ཐོན་པ་ནང་ཁ་ལོ་ཁྲོམ་སེན་མ། ང་ཚོ་ཚོང་རྒྱག་ཚན་མ་ཐོན་དུས་ཙམ་པ། ལམ་ཁ་ཆ་ག་དེ་ལས་ཨག་ར་ག་ཨག་ར་ལ་འོ་ཨག་ར་ག་དེ་བོ་ཌར་ཕྱོགས་ལས་བོ་ཌར་ལ་འོ་ད་ཁ་ལོ་ཨེན་ཌིང་ཡོད་ཊོལ་ཊེག་སི། འོ་དེ་ལ་ས་དེ་ལ་ཇ་རོ་འཐུང་དུས། Good morning. ཇ་དང་པོ་ཡ་འོ་དེ་རེད། ཚང་མ་ལ་good morning. ད་ལྟ་ཞིང་དེ་ལས་དེ་ཁ་ལོ་རེད། སིང་ག་པུར་འགྲོ་ཡིན་པ། སིང་ག་པུར། སིང་ག་པུར་ལ་སིང་ག་པུར་ལ་ནི་མང་ཆེ་ཧ་གོ་ད་གོ་རེད། ཇོ་དྷ་པུར་ལ་ཡོད་དོ། ཇོ་དྷ་པུར་ལ་ནི་རང་ཚོ་གོ་ད་སིང་ག་པུར་ལ་ནི་གཞན་པ་དེ་ལ་ཡིན་ད་ཡ། ཨ་ནི་འོ་དེ་ལ་ཧ་ལོ་རེད། ཅ་ལག་བརྗེ་པོ་རྒྱག་ག་ལ་ཡིན་ཡ། ཅ་ལག་བརྗེ་པོ་རྒྱབ། ཅ་ལག་སྔོན་མ་གཅིག་ཡོད་ད་འོ་དེ་མ་ཁྲིམས་ཀྱི་དེ་ཅ་ལག་བརྗེ་པོ་རྒྱབ་ཡིན་པ། བརྗེ་པོ་རྒྱབ་ཨ་འདི་བྱས། ཨའི་ཊམ་གསར་པ་ཁ་ཤས་བཏོན་པ། ཨའི་ཊམ་གསར་པ་དང་ཁྲོམ་ས་ལ་དེ་ཅ་ལག་དང་ཅིག་ཚང་མེད་ཀྱི་རོ་འདུག་ཡ། ཡ་ཅིག་ཚང་ཨའི་ཊམ་མེད་ཀྱི་རོ་འཐུང་དང་ཨའི་ཊམ་མེད་ན་དེ་ཁ་ལོ་ཚང་མེད་ཀྱི་རོ་འདུག་ཨ་ནི་འོ་ཕྱིན་ནས་ཨ་ནི་ཅ་ལག་ཉོ་བ་ལེན། ར་བི་རེད། ཨ་ནི་ཨབ་ན་ག་གི་ཡེ་ལ་ཡ། ཨོ་ཁེ། ཨོ་ཁེ། ད་ད་ང་དེ་ལ་ཡོད་ཁ་ལོ་རེད། ཆོ་ལེ། ཆོ་གེ་ཨ་ནི་མ་ཐེངས་བ་ནི་བྲེག་ཕ་སི་ད་ག་ལ་ཡོད། ཨ་འདི་ལ་ཆོ་ལེ་དང་འདི་ཟ་ཡ་ཟ་ལོ། ཆོ་ལེ་དང་ནཱན་ཡོད། ད་བྲེག་ཕ་སི་ཟ་གི་ཡིན་པ། ཊའི་མིང་བེ་སི་ཨོར་ཟ་ཡོད། ཕ་དེ་ཨ་ལུ་ར། ཨ་ལུ་ནཱན། ཨ་ནི་རཱ་ཛ་མ་དང་ཡོད། འོ་དེ་རེད། སྒོར་མོ་50་བྱས། སྒོར་མོ་50། ཨོ་ཁེ། ད་ནི་དང་པོ་ཉིད་ཁ་ལག་ཟ་ནི་ཅ་ལག་སྟོན་པ་འགྲོ་གི་ར། ད་གྲོང་ཚོ་ད་གི་དེ་གི་ཆི། Stay tuned. ཟ་ཟ་རབ་རྒྱས་ཟ་ལོ། འདི་ཅེ་པེ་ཟ། གོ་གོ་དང་། ཨོ་ཁེ། ད་ང་དེ་ལས་TR མར་ཀེཊ་ཡོད། TR མར་ཀེཊ། སྦེང་ལོར་ལ་ཡོད་མེད། TR མར་ཀེཊ། ཨ་ནི་སེང་གོང་པུར་གྱི་པར་ཊི་2 མར་ཀེཊ་ལ་ཡོད་ཤོག་ད་ས་བ་སོམ་ན་སེང་གོང་པུར་གྱི་པར་ཊི་2་TR མར་ཀེཊ། འདི་ལ་སླེབས་ཡོད། ཁ་ལག་འགྲོ་ས་དེ། ཁ་ལག་ཞིམ་པོ་པོ་འདུག་ཨ་མ་ཆོ་ལེ། རཱ་ཛ་མ་ཆོ་ལེ་བ་ཌི་ཡ། དེ་ལ་ཡོད། དེ་ལ་ཡོད། ཅ་ལག་ཡག་པོ་རག་ན་ཉོ་ཡིན་པ། ཅ་ལག་ཡག་པོ་མ་རག་ན་ཉོ་ཡིན་པ། ཁ་ཅིག་ཏིས་ཡུ་ནིག་འགྲོ་ཉོ་གོ་སོང་། ཅ་ལག་ལོག་ག་འགྲོ་ཡ། ནོར་མལ་འགྲོ་ཉོ་ན་ཚང་མ་ཧ་གོ་ར། ཏིས་མ་རག་གི་རོ་ཨའི་ཊམ་འགྲོ། གོ་ལི་ཨའི་ཊམ་ལ་གོ་ར། ཚང་མ་ཚོ་ཞུ་དེ། དེ་བ་དེ་ཤ་ཐམ། ཤོ། ཨོ་ཁེ། ཨ་ནི་ཀྱི་མ་ཀྱི་མ་རང་ཚོ་གཏོང་གི་རེད་ཤོ། ཨོ་ཁེ། ཨ་ནི་ད་ད་ལྟ་ཅ་ལག་ཉོ་སོང་པ། ཨོལ་མོ་སི་ཅ་ལག་ཡག་པོ་དེ་ཅ་ལག་ཡག་པོ་ཞིག་རག་མ་སོང་ཡ། དེང་སང་འདི་དུས་ཚོད་འདི་ལ་ཅ་ལག་ཡག་པོ་ཞིག་རག་མི་འདུག་སོ་སོ་ལ་དགོས་ཅ་ལག་ཞིག་རག་མ་སོང་ཡ། ཨ་ནི་ད་འདི་ལ་འོ་ར་ལོ་ར། ད་ཅ་ལག་ཉོ་ག་འགྲོ་དུས་ཙམ་པ་ཅ་ལག་བདག་པོ་ཡོད་རེད། ད་ལ་ལ་ལ་ན་རེད། ཧོལ་སེལ་རེད་དོ། ཧོལ་སེལ་ཡོད། ག་དུས་ནས་གོང་མ་བཅག་ཚེ་ཡོད། ད་ཧོལ་སེལ་ལ་ན་གོང་མ་བཅག་དགོས་རེད། ད་རང་ཚོ་ལ་ཅིག་ཉམས་མྱོང་ལ་ལ་ཡོད་ཅོ། ཨ་ནི་ང་ནི་གོང་སྡུག་ཅག་པེ་བཅག་གི་ཡོད། ཧོལ་སེལ་གལ་སྲིད་སྒོར་མོ་100་ག་ལོར་500་ལ་ནི་ངས་150་ཉུང་ཤོས་བཅག་གི་ཡོད། 100 150་རོ་ཡོད། བཅག་དགོས་རེད་རང་ཚོ་མིན། ཨ་ནི་ཡ་ཡ་ད་སིང་གོང་པུར་འགྲོ་ཡིན་པ། སིང་གོང་པུར། ओ भैया, पार्किंग वाला, पार्किंग वाला। མོ་ཊ་ཁར་སྐྱིད་འདུག་ཅེ་པེ། भाई, जाम हो गया, जाम। ཞིང་ཝན་མོ་ཊ་བཞག་གི་འདུག་མོ་ཊ་ཝལ་མ་བཞག་ཟེར་ལ། མདུན་ལ་བཞག་འོ། མདུན་ལ་བཞག་རོགས་བྱེད་ལ་ཟེར། ཉང་ཡ་ཅོ་མོ་ཊ་རྒྱལ་པོ་ཤར། ད་ལྟ་དེ་པར་ཀིང་ལ་ཡོད། པར་ཀིང་ལ་སླེབས་དུས་ཟེར་བ་ངས་ཅིག་ཇེ་ཀེ་ཊི་ག་ཅིག་ལ་ལ་ཡོད། ལ་ལ་ཁོ་རང་ཅིག་བསྡད་འདུག་ཟེར། ཞིམ་ད་བ་ཐ་མ་རུ་བཏུང་འདུག་ཟེར། और लाला, आपने यार 200 रुपये कम नहीं किया, सच में यार। हमारा एक ही रेट होता है, फिक्स रेट होता है। नहीं, एक रेट में कम से कम 100 तो कम किया ना, और भी 100 रुपये कम करना था क्या? 100 रुपये कम नहीं करते हम। करना चाहिए यार, ऐसे ऐसे नहीं होता ना धंधे में। इतना बड़ा लाला, इतना बड़ा लाला, सच में सिर्फ 200 रुपये कम नहीं किया यार। ཨོ་ཁེ། ད་དེ་ལས་ང་ཚོ་དེ་ལ་ག་ལ་རེད། ང་དེ་ལས་ཡོད་ད། སེང་གོང་པུར་ལ་སླེབས། སེང་གོང་པུར། ང་ཚོ་ཅ་ལག་དེ་ཚོ་ཞོ། སེང་གོང་པུར་ལ་ཡོད་ལ་ཡང་དེ་ལ་ཅ་ལག་ཁ་ཤས་བརྗེ་པོ་རྒྱག་ལེ་ཡིན་པ། འདི་གཉིས་ལ་ཅ་ལག་ཉོ་དུས་ཟེར་བ། ཅ་ལག་ཉོ་དུས་ཙམ་པ་དེ་ཚོ་ག་ལ་བར་དེ། ཨའི་ཊེམ། ཁོ་ཅ་ལག་ཉོ་གི་པུ་ར་དྲི་མ་ཟེར། འོ་ད་འོ་དེ་བརྗེ་པོ་རྒྱག་ལེ། བརྗེ་པོ་རྒྱག་གི་རེད་ལྟ་བ་ར་དང་པོ་ཉིད་ལ་རྒྱག་མེད་ལ་ཟེར་ནས། འོ་ན་ནི་རྒྱག་མེད་ལ་དུ་ཡིན་ནས་ག་ལ་བར་ད། On the spot ཁོ་རང་ཅ་ལག་བླུགས་བྱས་ན་ཁོ་ག་ལ་བ་རེད། ད་བརྗེ་པོ་རྒྱག་ད་འོ་ཚོང་མི་ཚང་། ངའི་ཅ་ལག་ག་བ་ལྟ་བ་ར། ཨ་རེ། ཡ་ད་ངས་སོ། འདི་རེད། ये लेडीज है कि जेंट्स है? हाफ, हाँ भैया। लेडीज है कि gents? Unisex. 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 इससे बड़ा है। मेरा घर वाला बहुत हाँ, लेडीज है। लेडीज में तो मेरे पास 150आर्टिकल है, अब तो खत्म है। སེང་གུ་མོ་ལས་སེང་གུ་མོ་ཅ་ལག་ཉོ་འདོད་ཡ་ནི། ཨ་ནི་ད་འོ་ར། ཅ་ལག་ཡག་པོ་རག་འདོད་ད། ཨོ་ཁེ། ད་ལགས་སོ། ད་དེ་ལས་ཀ་ཚར་སོང་། ཨ་ནི་ཅ་ལག་སྟོན་ས་ཡིན། ཨོལ་མོ་སི་ཊི། ཨ་ནི་སོ་སོར་དགོས་ཡ་དེ་མང་པོ་རག་མ་སོང་། ད་གྲོད་ཁོག་ན་གི་འདུག་ཨ་ལོ་ར་གྲོད་ཁོག་ན་གི་འདུག་ལབ་ཡ་ཅོ། ཨ་ནི་ར་བ་དལ་ཕར་གས་ལབ་ཡ་ཅོ། ཨ་ནི་ཡ་ཡ་ཨ་ནི་ལྟད་མོ་ལེན་གི་ལྟད་མོ་ལྟ་གི་ས་བ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད་ལབ་ཡ་ཅོ།